ཚང་མ་བཀྲ་ཤིས་བདེ་ལེགས། མ་བྱས་ཡུན་རིང་། ད་དེ་རིང་ང་ཉི་མ་ལ་ཐུབ་ཆ་རུ་མ་ཟིག་ཡོད། ཨ་ནི་ད་དེ་རིང་ང་ག་རེ་ཐོག་ལ་ཞུ་དགོས་བསམ་སོང་ལབ་ན། ག་རེ་ཐོག་ལ་ལབ་དགོས་བསམ་སོང་ལབ་ན། ཨ་ནི་ལོ་རྟགས་ཡོད་ར། ང་ཚོ་ལོ་རྟགས་བྱི་བ་གླང་སྟག་ཡོད། འབྲུག་སྦྲུལ་སྟག་ལུག་སྤྲེལ་བྱ་ཁྱི་ཕག་ལབ། ལོ་རྟགས་ཀྱི་ལོ་རྟགས་ག་ཚོད་ད་ལོ་རྟགས་12ཡོད་ར། ལོ་རྟགས་12ར། གཅིག་གཉིས་གསུམ་བཞི། བྱི་བ་གླང་སྟག་ཡོད། འབྲུག་སྦྲུལ་སྟག་ལུག་སྤྲེལ་བྱ་ཁྱི་ཕག་ལབ་དུས་ཙམ་པ་ལ། ད་12ཡོད་ར། ལོ་འཁོར་12། ཨ་ནི་དེ་ལོ་རྟགས་12ཡོད་ར། ད་དེ་གི་ང་ཚོའི་གི་ད་favorable partner ལབ་ན་ང་ཚོའི་གི་ཨ་ནི་མཐུན་ཤོས་ལབ་ད། དཔེར་ན་ལོ་རྟགས་རེ་རེ་ལ་མཐུན་ཤོས་ཡོད་ར། མཐུན་ཤོས་དེ་ལབ་དགོས་བསམ་སོང་ར། དཔེར་ན་བྱི་བ་ལ་སུ་མཐུན་ཤོས་ཡོད་མེད་དམིགས་བསལ་གྱི་ད་ང་ཚོ་མ་འོངས་པ་ལ་ཆང་ས་རྒྱག་འདོད་ཡོད་ར། ད་མ་འོངས་པ་ལ་སོ་སོ་life partner མི་ཚེ་སྐྱེལ་རོགས་དམ་དུས་མཐུན་ཤོས་དང་མཐུན་མ་མཐུན་བྱེད་ཡོད་ར། དེ་འདྲ་ལྟ་གི་ར། ང་ཚོ་གང་ཡིན་ཟེར་ན་ད་ག་ཚོད་ལྟ་གི་མེད་ན་ནས་མཐའ་མ་དེ་ང་ཚོ་བརྩི་དགོས་ཡ་ལ་སོགས་པ་མོ་རྒྱག་ཡ་ལ་སོགས་པ་ཡོད་ར། འོ་འདི་ཡ་ནི་ང་དེ་རིང་འོ་འདི་ཞུ་དགོས་བསམ་སོང་། ཨ་ནི་ད་བྱི་བ་འདི་ར། བྱི་བ་འདི་2008བྱས་སོང་། 2008ལ་སྐྱེས་ཤག 1996། 1984ལ་སྐྱེས་ཤག 1972། 1960། 1948། 1936། ཨ་ནི་བྱི་བ་གི་ད་partner ཡག་ཤོས་ལབ་ར་ད། མཐུན་ཤོས། འདི་སུ་འདུག་ལབ་ན་འབྲུག་རེད་ཤག་ར། འབྲུག་དང་ཡང་མིན་ན་མང་ཀི་རེད་ཤག་ར། Dragon ཡང་མིན་ན་མང་ཀི་ལབ་ན་ད་འབྲུག་དང་སྤྲེའུ། འབྲུག་དང་སྤྲེའུ། ཁོ་རང་གཉིས་མཐུན་ཤོས། དམིགས་བསལ་གྱི་ད་མ་འོངས་པ་ལ་སོ་སོ་འདི་བྱེད་དུས་ཙམ་པ་ལ་ཆང་ས་རྒྱག་དུས་ནི་partner བྱེད་ར། འདི་བདམས་དུས་ལ་འོ་དམིགས་བསལ། ཨ་ནི་དེ་རྗེས་ལ་བྱི་བ་བྱས་ས། བྱི་བ་རྗེས་ལ་གླང་། གླང་དེ་2009། 1997། 1985། 1973། 1961། 1949། 1937། ཨ་ནི་དེ་ཚོ་ལ་སྐྱེས་ཤག་ར། ཨ་ནི་གླང་གི་ད་གླང་ཡོད་ར། ད་གླང་གི་ཨ་ནི་མཐུན་ཤོས་ལབ་ར། ད་མ་འོངས་པ་ལ་ད་སོ་སོ་ཆང་ས་རྒྱག་འོ་ནས་རེད། བུ་ཡིན་ན་བུ་མོ་ཡིན་ནས་རེད། སོ་སོ་གི་ཨ་ནི་partner ཡག་ཤོས་དེ་ད་མི་ཚེ་སྐྱེལ་རོགས་བདམས་དུས་ཙམ་པ་ལ་སོ་སོ་མཐུན་ཤོས་བྱོས་ར། དེ་སུ་འདུག་ལབ་ན། ཨ་ནི་གླང་དེ་སྦྲུལ་རེད་ཤག་སྦྲུལ་དང་བྱ། སྦྲུལ་དང་བྱ། སྦྲུལ་དང་བྱ། སྦྲུལ་ལབ་ན་snake། ཨ་ནི་བྱ་ལབ་ན་rooster རེད་ཤག་ར། Rooster། ཨ་ནི་དེ་རྗེས་ལ་བྱི་བ་གླང་སྟག་སྟག་དེ་ཨ་ནི་2010། 1998། 1986། 1974། 1962། 1950། 1938། ཨ་ནི་སྟག་གི་ཨ་ནི་ད་favorable partner སུ་འདུག་ལབ་ན། སོ་སོ་མཐུན་ཤོས་བྱོས་ར། མ་འོངས་པ་སོ་སོ་མི་ཚེ་སྐྱེལ་ནས་རེད། སོ་སོ་ད་བུ་ཡིན་ན་བུ་མོ། བུ་མོ་ཡིན་ན་བུ། ཆང་ས་རྒྱག་བྱོས་ར། ད་ཡག་ཤོས་དེ་སུ་འདུག་ལབ་ན་སྟག་གི་ནི་སྟག་ལ་རྟ་དང་horse ལབ་ར། ཨ་ནི་ཁྱི་རེད་ཤག་ཁྱི། Dog། ཁྱི་རེད་ཤག་ར། ཨ་ནི་དེའི་རྗེས་ལ་ཡོས། ཡོས། ཡོས་ལབ་ན་ད་rabbit ར། Rabbit། ཨ་ནི་ཡོས་ལ་ཨ་ནི་ཡོས་དེ་ག་དུས་ག་དུས་སྐྱེས་འདུག་ལབ་ན་2011། 1999། 1987། 1975། 1963། 1951། 1939། ཨ་ནི་ཡོས་ཀྱི་ཨ་ནི་ད་ཆང་ས་རྒྱག་ཡ་ན་མ་འོངས་པ་ལ་ཡག་ཤོས་དེ་ད་མཐུན་ཤོས་དེ་སུ་འདུག་ལབ་ན་ལུག་རེད་ཤག་ལུག་དང་ཕག་རེད་ཤག་ཕག་ཕག་ལབ་ན་ད་ཕག་པ་ར། བོར་ལབ་ཤག་ར། ཨ་ནི་ལུག་ལ་ram ལབ་བྲིས་ཤག་ལུག་ལུག་དང་ཕག་ཁོ་རང་གཉིས། འདི་རྗེས་ལ་ཡ་ཡོས། བྱི་བ་གླང་སྟག་ཡོས། འབྲུག་འབྲུག་འབྲུག་ཡོད་ར། ད་dragon། འབྲུག་དེ་2012ལ་སྐྱེས་ཤག 1988། 1976། 1964། 1952། 1940། ཨ་ནི་འབྲུག་གི་ད་མ་འོངས་པ་ལ་མི་ཚེ་སྐྱེལ་ཡིན་ན། ཨ་ནི་མི་ཚེ་སྐྱེལ་བ་ར། ད་སུ་ཡིན་ནའི་partner ཡོད་ར། ད་favorable ཡག་ཤོས་མཐུན་ཤོས་མང་ཀི་རེད་ཤག་འབྲུག་གི་partner ཡག་ཤོས་མཐུན་ཤོས་དེ་སུ་འདུག་ལབ་ན། ཨ་ནི་སྤྲེའུ། སྤྲེའུ་དང་ཙི་ཙི་རེད་ཤག་བྱི་བ། བྱི་བ། ཙི་ཙི། བྱི་བ། བྱི་བ་དང་མང་ཀི། མང་ཀི་ལབ་ན་སྤྲེའུ། ཨ་ནི་དེ་རྗེས་ལ་འདི་རེད་ཤག་སྦྲུལ། སྦྲུལ། སྦྲུལ་དེ་2013། 2001། 1989། 1977། 1965། 1953། 1941། ག་དུས་ག་དུས་ལ་སྐྱེས་མེད། ཨ་ནི་སྦྲུལ་ཡོད་ར། སྦྲུལ་གྱི་མཐུན་ཤོས་དེ་བྱ་དང་། བྱ་དང་གླང་རེད་ཤག་གླང། Rooster and ox ལབ་ཤག་ར། གླང་དང་བྱ་དེ་མཐུན་ཤོས་རེད་ཤག་ད་མ་འོངས་པ་ཆང་ས་རྒྱག་ཡ་ད་སོ་སོ་life མི་ཚེ་སྐྱེལ་རོགས་ད་མེད། དེ་རྗེས་ལ་ཡ་རྟ། རྟ་དེ་2002། 2002། 1990། 1978། 1966། 1954། 1942། 1930ལ། ཨ་ནི་རྟ་དེ་ག་རེ་མཐུན་གྱི་འདུག་ལབ་ན་ད་ཡིན་ངེས་ལ། རྟ་དེ་སྟག་དང་ཨ་ནི་ཁྱི་ལ་མཐུན་གྱི་འདུག་ར། མ་འོངས་པ་སོ་སོ་ད་life partner ད་བདམས་དུས་ཙམ་པ་ལ་མཐུན་ཤོས་དེ་སྟག་དང་ཁྱི་རེད་ཤག་རྟ་གི་མཐུན་ཤོས་དེ། ཨ་ནི་དེ་རྗེས་ལ་ཡ་ལུག་ལུག་དེ་2003། 1991། 1979། 1967། 1955། 1943། 1931། 31། ཨ་ནི་ལུག་དེ་ཨ་ནི་སུ་མཉམ་མཐུན་གྱི་འདུག་ལབ་ན་ཕག་ཕག་དང་ཡོས་མཉམ་མཐུན་གྱི་འདུག་ར། ཕག་དང་ཡོས། ཡོས་ལབ་ན་ད་rabbit། ཕག་དེ་pig ར། ད་ཕག་ཨ་ནི་དེ་རྗེས་ལ་ཨ་ནི་ སྤྲེའུ། སྤྲེའུ་དེ་2004། 1992། 1980། 1966། 1944། 1932་རེད་ཤག་ར། ཨ་ནི་32་ཆགས་ས། ཨ་ནི་སྤྲེའུ་དེ་མཐུན་ཤོས་མཐུན་ཤོས་དེ་ཨ་ནི་འབྲུག་དང་ཙི་ཙི། བྱི་བ་ཡོད་ར། བྱི་བ་བྱི་བ་བྱི་བ་མཉམ་དུ་མཐུན་གྱི་འདུག་མཐུན་ཤོས་དེ། མཐུན་ཤོས་དེ་ཌྲེ་གོན་དང་ཙི་ཙི་བྱི་བ་མཉམ་དུ། ཨ་ནི་དེ་རྗེས་ལ་ཡ། ཨ་ནི་བྱ། བྱ་དེ་རུ་སི་ཊར་ལབ་ཀྱི་རུ་སི་ཊར། བྱ་དེ་རུ་སི་ཊར། བྱ་དེ་ག་དུས་སྐྱེས་འདུག་ག་དུས་ག་དུས་སྐྱེས་འདུག་ལབ་2005་ཡི་སྤུ་གུ། 2005་ཆགས་ས། 1993་ལ། 1981། 1969། 1957། 1945། 1933་རེད་ཤག་ར། ཨ་ནི་བྱ་དེ་མཐུན་ཤོས་སུ་མཉམ་དུ་རེད་འདུག་ལབ་ན། གླང་དང་སྦྲུལ། Ox and snake རེད་ར། གླང་དང་སྦྲུལ་རེད་ཤག་ར། ཨ་ནི་བྱ་དེ་ཅུང་མ་འོངས་པ་སོ་སོ་གི་པར་ཊི་ནར་ཡག་ཤོས་ལབ་ར་མཐུན་ཤོས། དེ་རྗེས་ལ་ཡང་ཁྱི། ཌོག་ཁྱི་དེ་2006། 1994། 1982། 1970། 1958། 1946། 1934་ཟེར་ར། ཨ་ནི་ཁྱི་དེ་ཡོད་ར། ཁྱི་ཁྱི་གི་མཐུན་ཤོས་པ་མ་འོངས་པ་ལ་ད་སོ་སོ་མི་ཚེ་སྐྱེལ་རོགས་ད་ག་རེ་ད་གདམ་དགོས་ར། དེ་དུས་ཆང་ས་རྒྱག་ཡིན་ན་མཐུན་ཤོས་དེ་རྟ་དང་ཨ་ནི་སྟག་རེད་ཤག་ར། ཊའི་གར། རྟ་རྟ་ཡིན་ན་རྟ་ལབ་ན་ཧོར་སི། རྟ་དང་སྟག་རེད་ཤག་ར། ཨ་ནི་ལཱ་སི་ཐ་མ་དེ་ཕག་རེད་ཤག་ཕག་དེ་2007་ལ་སྐྱེས་ཤག 1995་ལ། 1983། 1971། 1959། 1947། 1935་ཟེར་ར། ཨ་ནི་ང་རང་པཱ་ལགས་ཡི་ཕག་རེད། ཨ་ནི་ཕག་དེ་མཐུན་ཤོས་ཨ་ནི་ཡོས་དང་ཨ་ནི་དེ་རེད་ཤག་ལུག་ལུག་རེམ་དང་རེ་བིཊ་ལུག་ཨ་ནི་ད་ང་གཅིག་ཞུ་ཡས་ལ་གལ་སྲིད་ཁྱེད་ད་ང་ཚོས་དོ་ཡང་ཁ་ཤས་ང་ལོ་རྟགས་ཧ་གོ་མེད། ང་ག་དུས་སྐྱེས་ཡོད་མེད་ཧ་གོ་མི་འདུག་གལ་སྲིད་སོ་སོ་ཡང་ལོ་རྟགས་ཧ་མ་གོ་བ་བྱས་སྐྱེས་ཚེས་གཅིག་པོ་ཧ་གོ་གི་ཡོད་ན། དཔེར་ན་ཆ་བཞག་ན་ང་19་ཁ་ལོ་ད་དཔེར་ན་ཆ་བཞག་ན་ང་1985་ནས་སྤྱི་ཟླ་དེ་སྤྱི་ཟླ། ང་1985་སྤྱི་ཟླ་6་པའི་ཚེས་16་སྐྱེས་པ་ཡིན་ན། ལོ་རྟགས་ཧ་མ་གོ་དེ་འདྲ་བྱས་ནས་ལྷག་པ་ཡིན་ན་ང་ལ་འབྲེལ་བ་བྱས་ནས་འགྲིག་རེད། ང་རང་དེ་ཚེས་ས་ཞིག་ར་འོ་དེ་ནང་ལ་ཚེས་ནས་ལབ་ཆོག་དཔེར་ན་ཚེས་ཡོད་རེད། དེ་ཡང་སོ་སོ་དངོས་གནས་ཧ་གོ། དཔེར་ན་date of birth་ཨིན་ཇི་ཐོག་ནས་ཡིན་ན་རེད། ཡང་ཁ་ཤས་ཨིན་ཇི་ཐོག་ནས་མ་ཤེས་པ་ཡིན་ན་ཡང་ང་ཚོ་བོད་པ་ཐོག་ནས་ཤེས་ཀྱི་འདུག་དཔེར་ན་ཆ་བཞག་ན་བོད་ཟླ་11་ཚེས། བོད་ཟླ་11་ཚེས་ད་25་ཡིན་ན་རེད། ཚེས་16་ཡིན་ན་རེད། དེ་ལ་སྐྱེས་རེད་ལབ་ཡ་ཅོ་ར། གཟའ་པ་སངས་སྐྱེས་རེད། ཚང་མ་ཧ་གོ་ན་ཡང་སོ་སོ་གི་སྐྱེས་ཚེས་དེ་ཨིན་ཇི་ཐོག་ནས་དེ་ཕར་ཚེས་ཡིན་ན་ཚེས་ཐུག་རེད། ཨ་ནི་གལ་སྲིད་འདི་འདྲ་ཚེས་འོས་ན་ང་ལ་སྐད་ཆ་དྲིས་ན་འགྲིག་རེད་ཚང་མ་ལོ། དེ་རིང་ལོ་རྟགས་12་ཀྱི་ཨ་ནི་favorable partner ལོ་ར་ད་སོ་སོ་གི་མཐུན་ཤོས་ལོ་ར་དེའི་ཐོག་ལ་ཡིན། ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ལུས་སེམས་གཉིས་བདེ་བོ་ཡོང་བ། ནད་མེད་ཚེ་རིང་ཡོང་བ་ཤོག་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཚང་མ་ལོ་སྐྱིད་པོ་བྱས་བསྡད། ནད་མེད་ཚེ་རིང་ས་ཕྱོགས་ག་བ་ལ་བཞུགས་ནས། ཚང་མ་ལ་རྗེས་སུ་མཇལ་ཡོང་། Bye bye.